དེ་ཉིད་ཀྱི་ཐོག་ཏུ་ཆོས་འཆད་པའི་ཉན་པའི་ཀུན་སློང་དང་ཀུན་ཏུ་སྤྱོད་པའི་རིམ་པ་རྣམས་ལ་སྣོད་ཀྱི་སྐྱོན་གསུམ་དང་མི་འཛིན་པ་ལྔ་དང་དྲི་མ་དྲུག་ལ་སོགས་པ། དེ་ནང་བཞིན་དུ་སྤང་བྱའི་ཀུན་སྤྱོད་དང་བླང་བྱའི་ཀུན་སྤྱོད་ཡང་དག་པའི་འདུ་ཤེས་བཞི་བསྟེན་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་བསྟེན་པ་དང་། དེ་ནང་བཞིན་དུ་ཆོས་འཆད་ཉན་གྱི་སྤྱོད་ལམ། འདུལ་བ་ལུང་ལ་སོགས་པ་རྣམས་ལས་ཇི་ལྟར་བསྲུང་བ་དང་སྐྱེས་པའི་རབས་ལས་ཇི་ལྟར་བསྲུང་བ་ལ་སོགས་པའི་ཆོས་འཆད་ཉན་གྱི་སྤྱོད་ལམ་རྣམས་ལེགས་པར་ཡོངས་སུ་ཉན་དགོས་པ་ནི་མདོ་དང་རྒྱུད་དང་བསྟན་བཅོས་མན་ངག་དྲི་མ་མེད་པ་རྣམས་ལས་ལེགས་པར་གསུངས་པ་བཞིན་དུ་ཐུགས་ལ་གསལ་བཏབ་ནས་དེ་ནས་གསན་པར་བྱེད་དགོས་ཀྱི་ཡོད་རེད། དེ་ལྟར་ཡོངས་སུ་གསན་པར་བྱེད་པ་ལ་སྐབས་འདི་ན་དང་པོ་བཛྲ་གུ་རུ་ཡོངས་སུ་བགྲང་བར་བྱེད་པ་ལ། དེ་སྤྱིར་ཨོ་རྒྱན་ཆེན་པོ་འདི་ཉིད་ནི་ཆོས་སྐུའི་སངས་རྒྱས་རྣམས་ཀྱིས་བྱིན་གྱིས་བརླབས། ལོངས་སྤྱོད་རྫོགས་སྐུ་བདེ་བར་གཤེགས་པ་རྣམས་ཀྱིས་དབང་བསྐུར། སྤྲུལ་པ་སྐུའི་བདེ་བར་གཤེགས་པ་རྣམས་ཀྱིས་བཀའ་བགྲོས་མཛད་ནས། སྤྱིར་གང་ན་འཇིག་རྟེན་གྱི་ཁམས་ཡོངས་དང་ལྷག་པར་དུ་ལྷོ་རྒྱལ་འཛམ་བུ་གླིང་དེ་ལས་ཁྱད་པར་དུ་བོད་གངས་ཅན་གྱི་ཞིང་ན་བཞུགས་པའི་གདུལ་བྱའི་སེམས་ཅན་རྣམས་འདུལ་བྱེད་ཀྱི་གཉེན་པོ་རྣམ་རོལ་གྱི་ཡི་གེ་མཆོག་ཏུ་བསྔགས་པ། ལྷོ་ནུབ་འོ་མ་ཅན་གྱི་མཚོ་ནང་དུ་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་ཀ་ནས་ཡི་གེ་ཧྲཱིཿ་ཡིག་གི་རང་བཞིན་ཅན་དེ་ནི་བདུད་ཀྱི་ཐོག་གི་ཚུལ་དུ་སྐུ་ཡོངས་སུ་འཁྲུངས་པ། དེ་འདྲ་ཡོངས་སུ་འདུས་པ་དེ་ལྟར་ན་དེ་ཉིད་ཀྱི་ཐུགས་ཀྱི་གཟུངས་སྔགས་སུ་གྱུར་པ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་བྱ་བ་འདི་ཡིན་ནི་རེད། དེ་ལ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་བྱ་བ་དེ་རྒྱ་གར་སཾ་སྐྲྀ་ཏའི་སྐད་ཡིན་ལ། དེ་བོད་སྐད་དུ་བསྒྱུར་ན་ཨོཾ་ཨཱཿཧཱུྃ་ཞེས་པ་ནི་སྐུ་གསུམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པའི་བཛྲ་ཞེས་པ་ནི་རྡོ་རྗེ། པདྨ་ཞེས་པ་ནི་མཚོ་སྐྱེས། སིདྡྷི་ཞེས་པ་ནི་དངོས་གྲུབ་ཡིན་ལ། དངོས་གྲུབ་ལ་མཆོག་ཐུན་མོང་གི་དངོས་གྲུབ་གཉིས། ཧཱུྃ་ཞེས་པ་ནི་སྩོལ་ཅིག་པ་བོ་སྟེ། ཐུགས་རྒྱུད་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི། དེ་ཚིག་དང་སྦྱར་ནས་བདག་ལ་སྩོལ་ཅིག་ཅེས་པའི་བསྐུལ་ཚིག་གི་དོན་ལ་གམ་རྒྱུད་བསྐུལ་བའི་ཆེད་དུ་གསུངས་པ་ཡིན་པས། དེས་ན་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པ་སྐུ་གསུམ་བླ་མ་མཚོ་སྐྱེས་རྡོ་རྗེ་བདག་ལ་མཆོག་ཐུན་མོང་གི་དངོས་གྲུབ་སྩོལ་ཞེས་པ་ཡིན་ལ། དེ་ལྟ་བུ་གཟུངས་དེ་ཡོངས་སུ་བགྲང་བ་ཡང་ཕན་ཡོན་དཔག་ཏུ་མེད་པའི་བདག་ཉིད་དུ་གསུངས་པ་ཡིན་པས། གུ་རུ་རིན་པོ་ཆེ་ཐུགས་དམ་གྱི་རྒྱུད་བསྐུལ་བ་དང་། སྔོན་དང་པོ་དེ་གང་ཞིག་ན་གུ་རུ་རིན་པོ་ཆེ་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་ཀ་ནས་ཡོངས་སུ་སྤྲོས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་བཟང་པོ་མཆོག་གི་སྤྱན་ཡོངས་སུ་དྲང་བར་བྱེད་པའི་སྐབས་སུ་ཡང་ཡེ་ཤེས་ཀྱི་མཁའ་འགྲོ་མ་རྣམས་ཀྱིས་ཆོས་ཉིད་རང་གྲོལ་ཚུལ་དུ་དྲངས་ནས་བཛྲ་གུ་རུ་དང་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་ཀྱིས་གསོལ་བ་བཏབ་ནས་དེ་ནས་རྒྱུད་བསྐུལ་ཏེ་བྱོན། དེ་ནང་བཞིན་དུ་ལྷོ་ནུབ་འོ་མ་ཅན་གྱི་མཚོ་ཡི་ནང་དུ་ཡོངས་སུ་བཞུགས་ནས་མཚོ་གླང་གི་དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་རྣམས་ཀྱི་ཐུགས་རྒྱུད་ཡོངས་སུ་བསྐུལ་བའི་ཆེད་དུ་ཡང་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་དང་བཛྲ་གུ་རུ་དེ་ཉིད་དེ་ཡོངས་སུ་བགྲང་བ་ལ་བརྟེན་ནས་གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱི་ཡེ་ཤེས་ཀྱི་རྒྱུད་གཡོ་བར་མཛད་དེ་བྱོན། དེ་ནང་བཞིན་རྗེས་འཇུག་གི་གང་ཟག་རྣམས་ཀྱིས་ཡང་དེ་ལ་གསོལ་བ་བཏབ་ནས་དེ་ཉིད་གུ་རུས་བྱིན་གྱིས་བརླབས་པ་དང་གཟུངས་སྔགས་དེ་ཉིད་ཐུགས་ཀྱི་གང་ན་གཟུངས་སྔགས་ཡིན་པ་དང་རྡོ་རྗེ་ཚིག་བདུན་མའི་གསོལ་འདེབས་དེ་ཉིད་བྱིན་རླབས་མཆོག་ཏུ་འབར་བ་ལ་སོགས་པའི་རྒྱུ་རྐྱེན་ལ་བརྟེན་ནས་ཕྱིས་སུ་ཡང་མངའ་བདག་གུ་རུ་ཆོས་ཀྱི་དབང་ཕྱུག་དང་དེ་ནང་བཞིན་དུ་དེ་ནས་མངའ་རིས་པཎྜི་ཏ་ལ་སོགས་པ་རྣམས་དང་ཨོ་རྒྱན་མཆོག་གྱུར་གླིང་པ་ལ་སོགས་པ་རྣམས་དང་དེ་ལ་སོགས་པའི་བོད་ཀྱི་གཏེར་ཆེན་མ་ལུས་པ་མཐའ་དག་གི་གཏེར་ཁ་རྣམས་ན་རྡོ་རྗེ་ཚིག་བདུན་མའི་གསོལ་འདེབས་དང་བཛྲ་གུ་རུ་ཕལ་ཆེ་བ་གཏེར་ཁ་རྣམས་ནི་ཡོངས་སུ་དེ་ནས་མ་ཚང་བ་མེད་པར་དུ་འབྱུང་བ་ཡིན་པ་ཡང་གུ་རུའི་ཐུགས་རྒྱུད་བསྐུལ་བའི་ཆེད་ཡིན་པས། དེ་ལྟར་གསོལ་བ་འདེབས་དགོས་པ་རེད། དེ་ལྟར་བཛྲ་གུ་རུ་བགྲང་བའི་སྐབས་སུ་ཡང་རང་གི་མདུན་གྱི་ནམ་མཁའ་ན་ཨོ་རྒྱན་པདྨ་འབྱུང་གནས་དེ་ནས་ཡོངས་སུ་བཞུགས་ཡོད་སྙམ་པ་དེ་ཡང་དད་པ་ཅན་གྱི་གང་ཟག་ཕོ་མོ་ལ་པད་འབྱུང་གང་དུ་མ་བཞུད་སྒོ་གཉེར་ཡོད་ཡོངས་སུ་གསུངས་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཞིག་སངས་རྒྱས་ཡིད་བཞེད་པ་དེའི་མདུན་ན་ཐུབ་པ་བཞུགས་ཡོངས་སུ་གསུངས་པ་དེ་ཡིད་ཆེས་ཀྱི་དད་པ་དང་ལྡན་པའི་སྒོ་ནས་གུ་རུ་རིན་པོ་ཆེ། མི་ལས་འདས་པའི་ལྷ་ཡི་སྤྱན་རྣམ་པར་དག་པའི་གཟུགས། མི་ལས་འདས་པའི་ལྷ་ཡི་སྙན་རྣམ་པར་དག་པའི་སེམས། མི་ལས་འདས་པའི་ལྷ་ཡི་ཐུགས་རྣམ་པར་དག་པའི་བདག་ལ་དགོངས་ནས་བཞུགས་ཡོད་སྙམ་པའི་དད་པ་དགོས་ཀྱི་རེད། དད་པ་མེད་ན་ཕན་ཐོགས་ཀྱི་མ་རེད། དད་མེད་བྲག་ཕུག་བྱང་གཏེར་ལྟ་བུ་ལ་ཐུགས་རྗེ་ཉི་མ་ནམ་ཡང་འཆར་དུས་མེད་ཡོངས་སུ་གསུངས་ཡོད་རེད། དད་པ་དང་ཡོངས་སུ་ལྡན་པ་ཡིན་ན། དེ་ནས་བློ་ཐེ་ཚོམ་དང་བྲལ་བའི་ཅི་བསམ་འགྲུབ། ཡིད་མོས་གུས་ཀྱིས་དད་པའི་བྱིན་རླབས་འཇུག་གསུངས་ནས་གུ་རུ་རིན་པོ་ཆེ་རང་ཉིད་ཀྱི་རྗེས་འཇུག་རྣམས་ལ་རྡོ་རྗེ་ཚིག་ཏུ་ཡོངས་སུ་གདམས་པ་ཡིན་པས། དེ་མ་འོངས་པའི་དུས་ན་གསོལ་བ་འདེབས་པའི་གང་ཟག་རྣམས་ཀྱིས་བློ་ཐེ་ཚོམ་དང་བྲལ་བའི་ངང་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན། དེའི་ཐུགས་རྗེ་རྔ་ཡབ་རྒྱ་ལ་ནས་སྤྲིན་གཡོ་བ་བཞིན་དུ་རྣམ་པར་གཡོས་ནས་དེ་གང་ན་གང་ཟག་དེ་ཉིད་ལ་བྱིན་གྱིས་བརླབས་པ་དང་དབང་བསྐུར་བ་དང་དེ་ནས་བཀྲོང་བར་འགྱུར་བ་ལ་སོགས་པ་དེ་འདྲས་གསུངས་ཡོད་རེད། དེ་ལྟར་ཡིན་དུས་ཀྱི་དེ་ནི་གུ་རུ་རིན་པོ་ཆེ་ནི་ཆོས་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་སྟུག་པོ་བཀོད་པར་རྡོ་རྗེ་འཆང་ཆེན་དང་རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་གཉིས་མེད་པདྨ་ང་རོ་ལྷུན་གྱིས་གྲུབ་ཡོངས་སུ་གསུངས་ནས་ཆོས་སྐུའི་དུས་ན་ཀུན་ཏུ་བཟང་པོ། ལོངས་སྐུའི་དུས་ན་རྡོ་རྗེ་འཆང་ཆེན། སྤྲུལ་སྐུའི་དུས་ན་ཤཱཀྱ་ཐུབ་པ། སྐུ་གསུམ་དབྱེར་མེད་པའི་བདག་ཉིད་ཐུགས་རྗེ་ཡེ་ཤེས་ཀྱི་སྣང་བ་ཆེན་པོ་རང་གཟུགས་ནི་གུ་རུ་མཚོ་སྐྱེས་རྡོ་རྗེ་ཡོངས་སུ་ཡིན་དུས། དེ་ལ་གསོལ་བ་བཏབ་ན་ཡང་དུས་གསུམ་གྱི་བདེ་བར་གཤེགས་པ་མ་ལུས་པ་མཐའ་དག་གི་བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་པ་ལ་དགོངས་ནས་གུ་རུ་ཉིད་ཀྱི་ཞལ་ནས་ཀྱང་ང་མཐོང་སངས་རྒྱས་ཐམས་ཅད་མཐོང་། ང་སྒྲུབ་སངས་རྒྱས་ཐམས་ཅད་སྒྲུབ། ང་ནི་བདེ་གཤེགས་འདུས་པ་ཡིན་ཞེས་ཡོངས་སུ་གསུངས་པ་རབ་འབྱམས་རྒྱལ་བ་མ་ལུས་པ་མཐའ་དག་གི་སྤྱི་གཟུགས་ཡིན་པས། དེ་ལ་གསོལ་བ་བཏབ་ན་ཐུགས་རྗེ་ཡེ་ཤེས་ཡང་རང་རྒྱུད་ལ་དེ་ལྟར་ཡོངས་སུ་ཐོབ་པར་གསུངས་འདུག་གི། བཛྲ་གུ་རུ་བགྲང་དུས་དེ་འདྲའི་བགྲང་དགོས་པ་རེད། དེ་ལྟ་བུའི་བཛྲ་གུ་རུ་བགྲངས་ཟིན་པའི་གཞུག་ལ། གུ་རུ་རིན་པོ་ཆེའི་ཐུགས་ཀ་ནས་འོད་ཟེར་ཡོངས་སུ་འཕྲོས་ནས་ཁམས་གསུམ་གྱི་འགྲོ་བ་རིགས་དྲུག་གི་གནས་མ་ལུས་པ་མཐའ་དག་གི་ལས་ཉོན་སྡིག་ལྟུང་མ་ལུས་པ་མཐའ་དག་དག་པ་དང་སྡུག་བསྔལ་ཚང་མ་དང་ཡོངས་སུ་བྲལ་ནས་སེམས་ཅན་ཐམས་ཅད་ཀྱང་ཕྱི་དག་པ་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་གི་ཞིང་ཁམས་དུ་གྱུར། ནང་གི་སྣོད་བཅུད་ཡོངས་སུ་བཅུད་ཡོངས་སུ་དག་པ། དེ་ནས་གང་ཞིག་ན་གུ་རུ་རིན་པོ་ཆེ་དང་ཨོ་རྒྱན་རིག་འཛིན་བརྒྱུད་པ་དང་བཅས་པའི་ལྷ་ཚོགས་སོགས་གནས་ཡོངས་སུ་གྱུར་པར་དུ་བསམ་ནས། དེ་གང་དུ་སྔགས་བཟླ་བ་ཐམས་ཅད་བཛྲ་གུ་རུའི་རང་སྒྲ་དང་སྣང་བ་ཐམས་ཅད་དེ་ནས་ཨོ་རྒྱན་པདྨ་འབྱུང་གནས་དང་འཁོར་དེ་ནས་དཔའ་བོ་མཁའ་འགྲོ་དམ་ཅན་རྒྱ་མཚོ་ཡེ་ཤེས་ཀྱི་སྐུ་ཡི་རང་གཟུགས་དང་། དེ་ནང་བཞིན་དུ་དྲན་རྟོག་ཐམས་ཅད་ཡང་དེ་གུ་རུ་རིན་པོ་ཆེ་ཐུགས་བརྩེ་བ་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་རང་རྩལ་ལས་ཡོངས་སུ་ཤར་བར་བྱེད་པའི་འགག་མེད་ཆོས་ཉིད་ཀྱི་རོལ་པ་ལ་བློ་ཡོངས་སུ་བཞག་ནས། མདོར་ན་རིག་འཛིན་གཏེར་བདག་གླིང་པའི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་ཞལ་ཡོངས་སུ་གསུངས་པ་ལྟ་བུའི་དེ་འདྲ་གི་སྒོ་ནས་བཛྲ་གུ་རུ་བགྲང་དགོས་པ་རེད། དེ་འདྲ་བྱས་ནས་བཛྲ་གུ་རུའི་བཟླས་པ་བྱས་པ་ཡིན་ན། དེ་ཕྱིར་སྐད་དུ་དག་དང་མ་དག་བརྒྱ་འགྱུར་ཡིན། བདེན་འཛིན་ཡོད་མེད་སྟོང་འགྱུར་ཡིན། ཅེས་ཡོངས་སུ་གསུངས་པ་ལྟ་བུའི་དམིགས་པ་གསལ་པོ་ཞིག་གི་ཚིག་གཅིག་ཡོངས་སུ་འདོན་ན་ཡང་བཛྲ་གུ་རུ་སྟོང་ཕྲག་མང་པོ་དང་འབུམ་ཕྲག་མང་པོ་བཟླས་པའི་བྱིན་རླབས་འཇུག་གི་རེད། སྔགས་མ་དག་པ་དང་དམིགས་པ་མི་གསལ་བའི་སྟོང་ཕྲག་མང་པོ་ཡོངས་སུ་བཟླས་ཀྱང་དེ་ནི་གང་ན་བྱིན་རླབས་རྒྱ་ཆེན་པོ་དེ་འདྲ་ཡོང་གི་མ་རེད། དེ་ལྟར་ཡོངས་སུ་ཡིན་དུས་གུ་རུ་རིན་པོ་ཆེ་ཐུགས་རྒྱུད་བསྐུལ་བའི་ཆེད་དུ་བཛྲ་གུ་རུ་ལ་དེ་ནི་ཉི་མ་རེ་ལ་ཆག་མེད་ཡོངས་སུ་བྱས་ནས་འདོན་པར་ནུས་ན་ཡང་བསམ་གྱིས་མི་ཁྱབ་པའི་བྱིན་རླབས། ཚེ་འདི་ལ་བར་ཆད་ཞི་བ། ཚེ་ཕྱི་མ་ལ་ཟངས་མདོག་དཔལ་གྱི་རི་བོ་སྐྱེ་བ། དེར་མ་ཟད་ཀྱི་དེ་ནི་ལམ་ལ་ཡོངས་སུ་སློབ་པར་བྱེད་པ་རྣམས་ལ་གི་རྟོགས་པ་རྒྱུད་ལ་སྐྱེ་བ་དང་། ལམ་གྱི་བར་ཆད་ཞི་བ་དང་བྱིན་རླབས་དང་དངོས་གྲུབ་འབྱུང་བ་དེ་ལ་སོགས་པའི་ཕན་ཡོན་མཐའ་ཡས་པ་མངའ་བས་ན། དེ་ལྟར་ཐུགས་ལ་བཞག་ནས་བཛྲ་གུ་རུ་གསུངས། དེ་ནི་དགེ་བ་བསྔོ་བ་བྱས་ནས། དེ་ནས་འཇམ་དཔལ་དཔའ་བོ་ལ་སོགས་པའི་དགེ་བའི་སྨོན་ལམ་བྱེད་དགོས་ཀྱི་རེད། དེ་ལྟ་བུའི་བསྔོ་བ་དང་སྨོན་ལམ་ཡོངས་སུ་བྱེད་པ་ནི་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན་དུས་ཀྱི་དགེ་བའི་རྩ་བ་རྒྱ་ཆེ་ཆུང་གང་དང་གང་ཡོངས་སུ་བསྒྲུབས་ན་མཇུག་བསྔོ་བ་བྱེད་པ་ཤིན་ཏུ་གལ་ཆེན་པོ་ཡིན་གྱི་རེད། བྱས་ནས་མཇུག་བསྔོ་བ་དམ་པས་ཡོངས་སུ་ཟིན་པ་ཡིན་ན་དགེ་བའི་རྩ་བ་མི་ཟད་པར་གོང་ནས་གོང་དུ་འཕེལ་བར་བྱེད་པ་མཇུག་བསྔོ་བ་ཡིན་པའི་ཕྱིར་ན། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེར་ལྷུང་བ། རྒྱ་མཚོ་མ་ཟད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་བ་རྣམས། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད། ཅེས་ཡོངས་སུ་གསུངས་པ་ལྟར། དགེ་རྩ་སེམས་ཅན་གྱི་དོན་དུ་བསྔོ་བ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་ནང་པ་སངས་རྒྱས་པའི་ཁྱད་ཆོས་ཡིན་པའི་ཕྱིར་ན། དེ་ནི་དགེ་བ་འཛད་པ་ལ་རྒྱུ་བཞི་ཡོད་ཀྱི་རེད། སྤྱིར་དགེ་རྩ་བསྔོས་ན་འཛད་པ་དང་། དགེ་རྩ་མ་བསྔོས་ན་འཛད་པ་དང་། དེ་ནང་བཞིན་དུ་དེ་ནས་དགེ་རྩ་ཁོང་ཁྲོ་སྐྱེས་ན་འཛད་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་དགེ་བ་ཟད་པ་ཡོད་ཀྱི་རེད། དེ་དགེ་བ་མི་ཟད་པར་བྱེད་པ་ལ་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་བྱས་ན། དགེ་བ་ལན་གཅིག་དཔེར་ན་མ་ཎི་ཚར་གཅིག་ཡིག་བརྒྱ་ཚར་གཅིག་བཏོན་པ་ཡིན་ན། དེ་བསྔོ་བས་ཡོངས་སུ་ཟིན་པ་ཡིན་ན། དེ་དགེ་བའི་ཕན་ཡོན་གྱི་གནས་སྐབས་སུ་ནད་ཞི་གདོན་ཞི་ཚེ་རིང་ནད་མེད། དེ་ནས་ཚེ་འདི་ལ་ཚེ་ཕྱི་མ་ལ་ལྷ་དང་མིའི་ལུས་རྟེན་གྱི་གོ་འཕང་ཐོབ། རིམ་པས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་བདེ་ནས་བདེ་བར་དུ་འགྲོ་བ་ལ་སོགས་པའི་དེ་ནས་ཕན་ཡོན་དཔག་ཏུ་མེད་པ་མདོ་རྒྱུད་བསྟན་བཅོས་མན་ངག་དྲི་མ་མེད་པ་རྣམས་ནས་ལེགས་པར་གསུངས་ཡོད་པས། དེ་ལྟར་ཐུགས་ལ་ཡོངས་སུ་ངེས་པར་ཞུ། དེ་ལྟར་བསྟན་པ་དམ་པའི་ཆོས་རིན་པོ་ཆེ་འཆད་ཉན་བགྱིས་པའི་དགེ་བའི་རྩ་བ་མ་ལུས་པ་མཐའ་དག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་པའི་ཐུགས་འདུན་ལན་གཅིག་གསུང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ། བསྟན་འཛིན་རྣམས་ཀྱི་བཞེད་པའི་དོན་ཀུན། མ་ལུས་སྐྱེ་དགུའི་འགལ་རྐྱེན་ཀུན་ཞི། ཕུན་ཚོགས།